ཆེད་དུ་མི་གཅིག་གིས་དབང་ཆ་བེད་སྤྱོད་བཏང་ནས། ཕྱིར་ཕུད་བཏང་ནས་རང་དང་དགའ་ས་ཉེ་ས་མི་བཞི་བསྐོ་འཛུགས་བྱེད་ཡ་དེ། བོད་རྒྱ་ཆེན་མི་མང་གིས་ལྟ་དུ་ཡོད་རེད་བ་ད། ང་ཚོ་བཀག་ས་ཡོད་མ་རེད། བཤད་པ་དེ་ཚོ་ཡང་དངོས་ཡོད་རེད། ག་རེ་ཟེར་ན་འདི་འཛིན་སྐྱོང་གི་དོན་ཚན་བརྒྱད་པ། སྒྲིག་གཞི་དོན་ཚན་གཉིས་པ་དེ་རེད་ད། སྲིད་སྐྱོང་དང་བཀའ་བློན་ཞི་དྲག་བར་གྱི་ཐག་གཅོད་མི་ཆོག་ཟེར་ཡ་དེ་ལ་ཐག་གཅོད་བྱས། ཡང་ད་རིང་འདི་ནང་ལོགས་ལ་ཡང་ག་རེ་འཁོད་ཡོད་རེད། སྤྱི་མོས་དྲང་བདེན་ཡིན་པ་དང་། བྱེད་སྒོ་མཐའ་དག་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་རྒྱུ་དེ་སྤྱི་མོས་དྲང་བདེན་ཡིན་ལ། རང་ཉིད་ཀྱིས་ཟླ་བ་བཞིའི་རིང་ལ་ཡང་སྒྲིག་གཞི་དེ་ར་ལང་ཆ་ལང་བྱས། སུ་ཡིད་ཆེས་ཀྱི་རེད། དེ་འདྲའི་བྱས་དེ་ན་མི་ལོ་ལྔ་དེ་རྩ་དོན་འཐབ་རྩོད་ཀྱི་འོག་ལ་ཡང་ང་ཚོ་ནང་ཁུལ་འཐབ་རྩོད་ཡོད་པ་ཆགས་ཀྱི། ག་རེ་བྱས་ནས་ལབ་ལ། ང་ནི་བཅའ་ཁྲིམས་གཞི་ལ་བཞག་པའི་ཐོག་ནས། ཁྲིམས་སྒྲིག་གཞི་ལ་བཞག་པའི་ཐོག་ནས། བོད་མིའི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡ་དེ་ངའི་འགན་ཡིན་དྲན་དགོས། དེ་གའི་ཐོག་ནས་ང་མཐོ་དམན་སུ་འདྲ་ཅིག་ཡིན་ན། ཆོལ་ཁ་ཆོས་བརྒྱུད། སྤུན་ཉེ་འབྲེལ་གྲོགས་པོ་སུ་འདྲ་ཅིག་ན་ཁ་གཏད་བྱ་ཡ་དེ་དཀོན་མཆོག་དཔུང་ལ་ཟེར་ངའི་དམ་བཅའ་ཡིན། དེ་བྱེད་དུས་གང་ལ་འདི་ངོ་ཚ་མེད་རྒྱུ་ཁྲེལ་མེད་རྒྱུ་ཅིག་གི་སྐད་ཆ་རེད་བ། སོ་སོ་གི་འཛིན་སྐྱོང་གི་དོན་ཚན་བརྒྱད་པ་ལ་ཕར་འགལ། ཡང་ད་རིང་འདི་ལ་ཡང་མང་ཚོགས་ལ་ཡང་མགོ་སྐོར་གཏོང་ས་ལྟ་བུ་ཅིག་བྱས་དེ་ཡ་དེ། སུ་གིས་ཁུར་ཐུབ་གི་རེད་ད་དེ། རྣམ་པ་ཚོ་གིས་ཚོར་གི་རེད། ཨོ་ད་དེ་ཚོ་ད་ལབ་གི་རེད། ཅི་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 ལབ་ཡ་དེ་སྒེར་དང་ཆོལ་ཁ་ཆོས་བརྒྱུད་ལ་འབྲེལ་བ་མེད་འཇོག་ཅིག་རེད་ད། འཛིན་སྐྱོང་གི་སྒྲིག་གཞི་དེ་འཛིན་སྐྱོང་གི་མགོ་ལ་བསྡད་མཁན་གྱིས་བདག་པོ་རྒྱག་དགོས་རྒྱག་དགོས་མ་རེད། ཡང་མི་དགོས་ན་བསྡད་གི་རེད། ཨ་ནི་ང་ཚོ་ག་འདྲ་བྱས་དཔུང་སྒྲིག་བྱས་ནས་ར་ལང་ཆ་ལང་བྱེད་ཡ་རེད་པས། ཚིག་དེ་ཚོ་ཕྱིར་འཐེན་མ་བྱས་པ་ཡིན་ན། མང་ཚོགས་གཞིས་ཆགས་ཁག་ལ་སྤོ་བོ་མང་དང་སྒེར་སེམས་ཁང་ལ་བསྡད་མཁན་མགོ་སྐོར་གཏོང་ཐུབ་གི་རེད་དེ། དེང་རབས་ཀྱི་ཤེས་ཡོན་ཡོད་མཁན་གྱི་ཆོལ་གསུམ་ནང་ལོགས་གཞན་ཆོས་ཚོ་མགོ་སྐོར་གཏོང་ཐུབ་མ་ད། རང་ཉིད་ཀྱི་བྱེད་ཡ་དེ་རང་ཉིད་ཀྱི་དེ་འདྲའི་མདུན་ལ་མི་གི་རྣམ་པ་བསྟན། རྒྱབ་ལ་འདྲེ་ཡི་རྣམ་པ་བསྟན་དེ་ན། དེ་ཕྱིར་འཐེན་མ་བྱས་པ་དང་།